གྲོད་ཁོག་ལྟོགས་ན་ཁ་ལག་ཉོ་ཆོག་གི་རེད། སོ་སོ་ཨ་ནི་འཁྱག་ན་གོས་ལོག་ཉོ་ཆོག་གི་རེད། ཀུན་དགའ་དོན་གྲུབ་ཡོད་ན། ན་ན་སྨན་ཁང་ལ་བསྟེན་ཐུབ་ཀྱི་རེད། དེ་ཡིན་སོང་ཙང་ནི་ལུས་ཚོར་ལ་བརྟེན་པའི་སྡུག་བསྔལ་དེ་ཨ་ནི་ཀུན་དགའ་དོན་གྲུབ་ལ་བརྟེན་ནས་སེལ་ཐུབ་ཀྱི་རེད། དཔལ་འབྱོར་ལ་བརྟེན་ནས་སེལ་ཐུབ་ཀྱི་ཡོད་སོང་ཙང་ང་ཚོ་ལ་ཕྱོགས་གཅིག་ནས་དཔལ་འབྱོར་ཡང་དགོས་ཀྱི་རེད། རེད་བ། ད་འོ་ན་དཔལ་འབྱོར་ཏག་ཏག་ཅིག་བསྒྲུབ་ན་སོ་སོ་ལ་དངོས་གནས་བདེ་བ་ཕྱོགས་གཅིག་ཐོབ་ཀྱི་ཡོད་རེད་དེ། ཡིན་ན་ཡང་དེ་ལ་བརྟེན་ནས་སེམས་ཚོར་ལ་བརྟེན་ནས་བདེ་བ་དེ་ཏག་ཏག་ཡོང་ཐུབ་ཀྱི་རེད་ཐུབ་ཀྱི་མ་རེད་ཟེར། ད་ང་ཚོ་དྲི་བ་རེད། དངོས་གནས་ཐུབ་ཀྱི་འདུག་ཐུབ་ཀྱི་མི་འདུག་སོ་སོ་ལ་དཔེ་ག་ཚོད་དཔལ་འབྱོར་ཆེན་པོ་ཡོད་ན་སོ་སོ་གི་བདེ་བ་དེ་རྒྱ་ཆེ་རུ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 ་འགྲོ་གི་འདུག་ཡང་དཔལ་འབྱོར་ཆེ་རུ་ཆེ་རུ་ཆེ་རུ་འགྲོ་འོང་དུས་སྒང་ལ་ཡང་རྙོག་དྲ་དང་དཀའ་ངལ་དེ་ཆེ་རུ་ཆེ་རུ་འགྲོ་གི་འདུག་ད་དེ་ང་ཚོ་ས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 ོ་ཉམས་མྱོང་གི་ཐོག་ནས་ཡང་མང་པོ་ཅིག་ཚོར་ཐུབ་ཀྱི་རེད། སོ་སོ་དཔལ་འབྱོར་ཆེ་རུ་ཆེ་རུ་འགྲོ་ན་ག་རེ་ཡོང་གི་རེད། གཙོ་བོ་དེ་ང་ཚོ་ཨ་ནི་ང་རྒྱལ་ཆེ་རུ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 ་འགྲོ་གི་རེད། འགྲོ་གི་འདུག་འགྲོ་གི་མི་འདུག་ད་མི་ཡང་བསམ་བློ་ཡག་པོ་བཏང་ཐུབ་མཁན་ཅིག་ཡིན་པ་ཡིན་ན་ཡང་ཁོ་གནས་ས་ལོགས་ཀ་རེད་མ་གཏོགས། གཞན་ང་དང་ང་འདྲ་བ་ཅིག་ཡིན་པ་ཡིན་ན། ང་འདྲ་ང་ངོ་མ་ཤེས་མཁན་ཅིག་ཡིན་པ་ཡིན་ན། དངོས་གནས་དངོས་གནས་ང་འདྲ་ང་ངོ་མ་ཤེས་མཁན་ཅིག་ཡིན་པ་ཡིན་ན་ག་རེ་རེད་ཟེར་དུས། སོ་སོ་དཔལ་འབྱོར་ཆེ་རུ་ཆེ་རུ་འགྲོ་འོང་དུས་སྒང་ལ་ང་རྒྱལ་ཆེ་རུ་ཆེ་རུ་འགྲོ་གི་རེད། དཔལ་འབྱོར་ཆེ་རུ་ཆེ་རུ་འགྲོ་འོང་དུས་ངས་ཁོ་ལ་ཡང་བསྟུན་མི་དགོས། ཁོ་ལ་ཡང་བསྟུན་མི་དགོས། གཞན་དག་སུ་གང་ལ་བསྟུན་མི་དགོས་བསམ་བསམ་འགྲོ། ཨ་ནི་སོ་སོ་ལས་འོག་མ་འོག་མ་ཚོ་ལ་ཡང་མཐོང་ཆུང་ལ་སོགས་པ་དེ་འདྲས་སླེབས་ཡོང་གི་རེད་བ། མཐོང་ཆུང་དང་ཁྱད་གསོད་དེ་སླེབས་ཡོང་གི་རེད། དེ་འདྲ་ཡིན་སོང་ཙང་ནི་སོ་སོ་ཅིག་དཔལ་འབྱོར་རིག་པ་ཟེར་ན་མི་འདུག་ད་དོན་དག་དཔལ་འབྱོར་འཚོལ་སྟངས་དེ་ཡག་པོ་ཤེས་དགོས་ཀྱི་རེད་དེ། དེ་དང་མཉམ་དུ་བསམ་བློ་བཏང་ཕྱོགས་ཁོ་གཉིས་གཉིས་ཀ་དེ་མཉམ་དུ་ཅིག་འགྲོ་ཐུབ་པ་ཡིན་ན། ད་དངོས་གནས་ང་ཚོ་བདེ་སྐྱིད་ཟེར་ཡ་ཅིག་རག་ཐུབ་ཀྱི་ཡོད་ས་རེད་བ། ད་དེ་འདྲའི་མ་འགྲོ་བ་བྱས་ནས་ཕྱོགས་གཅིག་ཏུ་མ་གཏོགས་ཕྱོགས་གཅིག་ལ་བསམ་བློ་མ་བཏང་ན་དཀའ་ངལ་རེད། དེ་རིང་སང་ཉིན་འཛམ་བུ་གླིང་ལ་ཡང་དཀའ་ངལ་ག་འདྲ་ཅིག་ཡོང་གི་འདུག་རང་ཤི་རྒྱག་མཁན་ག་ཚོད་ཡོང་གི་འདུག་ཕྱོགས་བསྡོམས་དེ་འདྲ་རྒྱག་འོང་དུས་སྒང་ལ། དཔེར་ན་ཨ་རི་འདྲ་བོ་ཡིན་ན་དཔལ་འབྱོར་ཆེ་ཤོས་ཀྱི་ལུང་པ་ཅིག་བརྩི་གི་འདུག་ཡིན་པ་ཡིན་ན་ཡང་དེ་ལ་ཡང་རང་ཤི་རྒྱག་མཁན་བདུན་ཕྲག་གཅིག་རེ་གི་ནང་ལོགས་ལ་མི་ག་ཚོད་ཡོད་རེད་ཟེར་བཤད་གི་འདུག་ད་དེ་འཛམ་གླིང་གི་དེ་དཀར་ཟ་ཉིན་ཐོ་དེ་ནང་ལ་འདུག་བ། དེ་ཚོ་དཔེ་དཔལ་འབྱོར་ཧ་ཅང་གི་ཆེན་པོ་ཡིན་པ། དེ་འདྲའི་དེ་ཚོ་ཡང་ཁོ་སེམས་པ་སྐྱིད་པོ་མེད་ཡོང་དུས་སྒང་ལ་ཡང་ད་ཐབས་ཤེས་བྱེད་སྟངས་མི་འགྲིག་ཡོང་དུས་སྒང་ལ་རང་ཤི་རྒྱག་པ་མ་གཏོགས་གཞན་དག་ཐབས་ཤེས་མེད་པ་ཆགས་འགྲོ་གི་འདུག་དངོས་གནས་བྱས་པ་ཡིན་ན་དེ་འདྲའི་ཐག་བཅད་དགོས་མ་རེད་བ། དེ་འདྲའི་ཁོ་རང་ཤི་བརྒྱབ་བཞག་ན། དེ་ལས་སོ་སོ་ལ་གང་ཡོད་པའི་དཔལ་འབྱོར་དེ་ཡང་བེད་སྤྱོད་བཏང་། དེ་དང་མཉམ་དུ་སོ་སོ་གི་བསམ་བློ་དེ་དེ་ཚེ་འགྱུར་བ་བཏང་ཡག་གི་ཐབས་ཤེས་ཅིག་བྱས་པ་ཡིན་ན། ཡང་ཁ་ཤས་ཁ་ཤས་བསམ་བློ་འགྱུར་བ་བཏང་བའི་ཐབས་ཤེས་བྱས་པ་ལ་ཡིན་གཅིག་མིན་གཅིག་ཆོས་གང་ཡང་རུང་བ་ཅིག་བྱེད་དགོས་ཉེན་འདྲ་བོ་ཅིག་ཆོས་པ་བྱེད་དགོས་ཡ་འདྲ་བོ་དེ་འདྲའི་བསམ་བློ་བཏང་གི་འདུག་ཨ། དེ་དགོས་ཀྱི་ཡོད་མ་རེད་བ་ཡ། རེད་བ་ཡ། ད་དངོས་གནས་དྲང་གནས་སོ་སོ་ཆོས་གང་ཡང་རུང་བ་ཅིག་གི་རྗེས་སུ་འཇུག་ནས་སེམས་པ་བསྒྱུར་བཅོས་བཏང་ན་བཏང་ཐུབ་པ་ཡིན་ན་ནི་ཡག་ཤོས་རེད། དེ་མིན་པ་ཡིན་ན་ངེས་པར་དུ་ཨ་ནི་ཆོས་དང་འབྲེལ་ནས་འགྲོ་དགོས་ཀྱི་མ་རེད། དཔེར་ན་རྒྱལ་བ་རིན་པོ་ཆེ་ག་དུས་ཡིན་ན་དེ་གསུང་གི་འདུག་ཆོས་ལུགས་དང་མ་འབྲེལ་བའི་བཟང་སྤྱོད་ཟེར་ཡ་དེ། ད་དེ་རིང་སང་ཉིན་དེ་ཁྱབ་ཆེ་ལ་རྒྱ་གར་གྱི་ནང་ལོགས་ལ་ཧ་ཅང་གི་སློབ་གྲྭ་མང་པོ་ནང་ལ་དེ་སློབ་ཚན་བསླབ་གི་ཡོད་རེད། དེ་ནང་བཞིན་འཛམ་བུ་གླིང་མང་པོ་ལ་དེའི་སློབ་ཚན་དེ་མང་པོ་ཅིག་ལ་ཡང་ད་ཁྱབ་འགྲོ་གི་འདུག་དེ་ག་རེ་བྱས་ནས་ཁྱབ་གི་ཡོད་རེད་ལབ་ན། བྱས་ཙང་ང་ཚོ་དཔལ་འབྱོར་འཚོལ་སྒྲུབ་བྱེད་པ་དེ་གཅིག་པུ་གི་ཐོག་ནས་ང་ཚོ་ལ་ཡང་གང་འདོད་ཆགས་ཀྱི་བདེ་བ་དེ་ཡོང་ཐུབ་ཀྱི་མེད་ཡིན་སོང་ཙང་ནི། དེའི་གི་སློབ་ཚན་དེ་ཧ་ཅང་གི་གལ་ཆེན་པོ་ཆགས་ཡོང་གི་རེད་བ། གང་ག་གི་ཅིག་ཆོས་ཀྱི་བསླབ་བྱ། ཆོས་དང་འབྲེལ་བའི་གི་བསླབ་བྱ་དེ་ཚོ་ཉམས་ལེན་བྱེད་དེ་ཟེར་བ་ཡིན་ན་ཆོས་ཁས་མི་ལེན་མཁན་མང་པོ་ཅིག་ཡོད་སོང་ཙང་ནི། ད་ཁོ་ཆོས་ཁས་དམིགས་བསལ་ཆོས་ཁས་མ་ལེན་པ་ཡིན་ན་ཡང་ཆོས་དང་མ་འབྲེལ་བའི་ཐོག་ནས་ཡང་སོ་སོ་བསམ་བློ་ལ་འགྱུར་བ་བཏང་ཐུབ་ཀྱི་ཡ། ད་ཆོས་ཁས་ལེན་པ་ཡིན་ན་ནི་ཆོས་གཞུང་དེ་ཚོ་ནང་ནས་བསླབ་བྱ་གང་ཡོད་པ་དེ་གི་ཉམས་ལེན་བྱེད་པ་ལ་བརྟེན་ནས་སོ་སོ་གི་སེམས་པ་བསྒྱུར་བཅོས་བཏང་ཡ། ཐབས་ལམ་དེ་བསྟེན་དགོས་འདུག་བྱས་ཙང་དེ་འདྲ་ཡིན་སོང་ཙང་ནི་ད་ལྟ་ང་ཚོ་སྐབས་སུ་བབ་པ་དེ་སེམས་ཁམས་འཕྲོད་བསྟེན་དྲན་པ་ཉེར་བཞག་སྒོམ་ཚུལ་ཟེར་ཡ་དེ་སེམས་ལ་འགྱུར་བ་བཏང་བའི་ཐབས་ལམ་ཅིག་ངེས་པར་དུ་ང་ཚོ་འཚོལ་དགོས་ཀྱི་ཡོད་རེད་ཟེར། ད་དོན་དག་དེ་འདྲའི་ཅིག་འཚོལ་བ་ལ་དྲན་པ་ཉེར་བཞག་དེ་སེམས་འགྱུར་བ་བཏང་བའི་ཐབས་ལམ་ཡག་ཤོས་ཅིག་ཆགས་བསྡད་ཡོད་རེད། ད་དེ་ནང་བཞིན་ང་ཚོ་མི་སུ་དང་སུ་ཡིན་པ་ཡིན་ན་སོ་སོ་སེམས་དེ་སྲུང་གི་སྲུང་གི་མ་བྱས་པ་ཡིན་ན་སེམས་ལ་འདྲ་མི་འདྲ་མི་དྲན་དགུ་དེ་དྲན་ཡོང་གི་རེད། མི་དྲན་དགུ་དེ་དྲན་ན་མི་བྱེད་དགུ་དེ་བྱེད་ཡོང་གི་རེད་དེ། རེད་བ་ཡ། ང་ཚོ་སེམས་ལ་མ་དྲན་དགུ་དྲན་ཚང་མ་དྲན། དེ་ལ་བརྟེན་ནས་འདྲ་མི་འདྲ་བྱེད་ཡོང་གི་འདུག་རེད་བ། ང་ཚོ་ལས་ཀ་བྱ་བ་ཟེར། དཔེར་ན་ཁྱེད་རང་ཚོ་ད་ལྟ་འདི་ལ་འདི་འཛིན་གྲྭ་ལ་སླེབས་པ་དེ་ཡང་ག་རེ་ཟེར་ན་གཙོ་བོ་འདོད་པ། སེམས་ལ་དང་པོ་འདོད་པ་སླེབས་ཡོང་གི་འདུག་འདོད་པ་སླེབས་ནས་ང་དེ་ལ་འགྲོ་དགོས། དེ་ནས་ཁོ་གོམ་པ་བརྒྱབ་ནས་ཡོང་དགོས་ན་ག་རེ་ན་དཀའ་ལས་རྒྱག་ཡོང་གི་འདུག་སོ་སོ་འདོད་པ་ཅིག་ཡོད་སོང་ན། ཁོ་དཀའ་ལས་རྒྱབ་ཐུབ་ཀྱི་རེད། འདོད་པ་མེད་ན་དཀའ་ལས་རྒྱབ་ཐུབ་ཀྱི་མ་རེད་བ། བྱས་ཙང་ང་ཚོ་ལས་ཀ་བྱ་བ་ག་འདྲ་ཅིག་བྱེད་པ་ཡིན་ན་རྩ་བ་ག་རེ་ལ་ཐུག་གི་རེད་ཟེར། སེམས་ལ་ཐུག་གི་རེད་ཟེར་ཡ་དེ་དངོས་གནས་དངོས་ཡོད་གནས་སྟངས་ཅིག་ཆགས་བསྡད་ཡོད་རེད། དྲན་པ་གི་སེམས་དམིགས་པ་ག་རེ་ཅིག་ཡིན་པ་ན་དམིགས་པའི་སྒང་ལ་སོ་སོ་གི་སེམས་དེ་ཕར་ཕྱོགས་དམིགས་པ་དེ་སྒང་ལ་ཡང་བརྟན་པོ་བྱས་ནས་བཟུང་བསྡད་བཞག་བསྡད་པ་ཡིན་ན། སོ་སོ་སེམས་དེ་བརྟན་པོ་བྱས་ནས་བསྡད་བསྡད་ཀྱི་རེད། གླང་པོ་ཆེ་ནང་བཞིན་ང་ཚོ་སེམས་འདི་རེད། དྲན་པ་ཉེར་བཞག་དེ་ག་རེ་ཟེར། དྲན་པ་དེ་ག་རེ་ཟེར་ན་ཐག་པ་ནང་བཞིན་དེ་རེད། གླང་པོ་ཆེ་ལ་དཔེ་བཞག་དགོས་ཡ་རྒྱུ་མཚན་ག་རེ་རེད་ཟེར་ན། སེམས་ཅན་གྱི་ནང་ནས་འདུལ་ཁག་ཤོས་དེ་ག་རེ་ཟེར་ན་གླང་པོ་ཆེ་དེ་ཆགས་ཡོད་རེད། དེས་ན་དཔེ་དེ་ནང་བཞིན་ང་རང་ཚོ་གི་ལུས་ངག་ཡིད་གསུམ་གྱི་ནང་ནས་འདུལ་ཁག་ཤོས་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན་ང་རང་ཚོ་གི་སེམས་དེ་ཆགས་བསྡད་ཡོད་རེད། རེད་སོང་། སེམས་དེ་ལས་སླ་བོ་ཅིག་མི་འདུག་ཧ། མ་གཏོགས་ལུས་ངག་ལ་ག་རེ་ཡིན་ན་ཁྱེད་རང་སྐད་ཆ་བཤད་མི་ཆོག་དེ་ཆུ་ཚོད་1་ལ་ངེས་པར་བསྡད་ཤོག་ཟེར་ན་ཁོ་སྐྲག་སྣང་གི་ཡིན་ན་བསྡད་ཀྱི་རེད་བ། དཔེར་ན་རྒྱ་མི་གིས་བྱས་པ་ཡིན་ན་རྒྱ་མི་གིས་ང་ཚོ་བོད་ལ་ཡ་བཙན་བཟུང་བྱས་ནས་ང་ཚོ་བོད་པའི་ལུས་དང་ངག་གཉིས་ལ་ཁོ་ཚོ་བཟོ་ལྟ་བཟོ་ཐུབ་ཡོད་རེད། ཡིན་ན་ང་ཚོ་བོད་པའི་སེམས་ལ་ཡ་བཟོ་ལྟ་བཟོ་ཐུབ་ཡོད་མ་རེད། དེ་ང་ཚོ་ཤེས་དགོས་རེད། རེད་བ། འོ་དེ་ཡིན་སོང་ཙང་སེམས་འདུལ་བ་ལ་དཔེ་མི་སྲིད་ཉིད་ཀྱི་དཀའ་ལས་ཁག་པོ་ཡོད་རེད། དཔེར་ན་དེ་འདྲའི་ལོ་རྒྱུས་བཤད་ཀྱི་འདུག་ཨ། གནའ་སྔ་མོ་ཨ་ནི་རྒྱལ་པོ་ཞིག་གིས་ཨ་ནི་འཁོར་འཁོར་གཡོག་པོ་ལ་རྒྱ་གར་གྱི་རྒྱལ་པོ་ཞིག་གིས་འཁོར་འཁོར་གཡོག་པོ་ལ་འདི་གླང་པོ་ཆེ་དེ་ཁྱོད་རང་ཡག་པོ་ཅིག་བཏུལ་ཤོག་ཟེར། བཞོན་ཡ་ད་དེ་འདྲའི་ཁོ་གང་ཡིན་ཅིག་བྱས་ནས་གླང་པོ་ཆེ་དེ་ཁྱོད་ཡག་པོ་ཅིག་བཟོ་ཤོག་ཟེར། ཨ་ནི་གཡོག་པོ་དེ་གིས་ད་ཁོ་བཞོན་ད་དཀའ་ལས་བརྒྱབ་ནས་གླང་པོ་ཆེ་དེ་བཏུལ་བཏུལ་བཏུལ། མཐའ་མ་དང་གླང་པོ་ཆེ་ལ་ག་རེ་བྱས་ན་ཁོ་ཨ་ནི་རྒྱབ་ལོགས་བཞོན་ན་རེད། ཁོ་དེ་དེར་སང་ཉིན་དེ་ནི་འདུག་ཨོ་དེ་ནང་བཞིན་བཟོ་རེད། དེ་ནང་བཞིན་བཟོ་ནས་དེ་ནི་རྒྱལ་པོ་དེ་དཔེ་ས་ཆ་གཞན་པ་ཅིག་ལ་ཡ་ཨ་ནི་རྫིག་པོ་བྱས་ནས་འགྲོ་དགོས་དེ་གང་ལ་ཨ་ནི་རྒྱལ་པོ་གི་དེ་བཞོན་ཁོ་ལ་རྒྱན་ཆ་འདྲ་མི་འདྲ་བཏགས་ནས་རྒྱལ་པོ་དེ་གང་ལ་བསྡད་ནས་རྫིག་པོ་བྱས་ནས་འགྲོ་གི་ཡོད་རེད། རྒྱལ་པོ་དེ་སྒང་ལ་བཞོན་ནས་འགྲོ་དགོས་དེ་གང་ལ་ལམ་ཁ་ལ་ཕར་འགྲོ་དགོས་དེ་གང་ལ་ཤིང་ནགས་ནང་ལ་གླང་པོ་ཆེ་མང་པོ་སླེབས་ཡོང་གི་རེད། དེ་ནང་ལ་གླང་པོ་ཆེ་མོ་མོ་གཅིག་ཡོད་རེད། གླང་པོ་ཆེ་མོ་དེ་མཐོང་འོང་དེ་གང་ལ་ད་གིན་གླང་པོ་ཆེ་ཁོ་བཏུལ་ཡོད་ཡག་གི་གླང་པོ་ཆེ་དེ་ཆགས་པ་ལངས། འདོད་ཆགས་ལངས་ནས་ཨ་ནི་དཔེ་རྒྱུག་འགྲོ་རེད། ཤོར་འགྲོ་རེད། ད་ཁོ་ཤོར་འགྲོ་གི་རེད་པ། གླང་པོ་ཆེ་ཤོར་ནས་དེ་འདྲ་ཅིག་གཡོག་པོ་ག་ཚོད་དཔེ་ཁོ་ལ་ལྕགས་ཀྱུ་གི་རྒྱབ་ད་དཔེ་ག་ཚོད་ག་ཚོད་སྐད་རྒྱབ་ན་ད་ཁོ་ཁྱོན་ནས་ཉན་གི་ཡོད་མ་རེད། ད་ཤོར་འགྲོ། ཨ་ནི་སྐབས་ཅིག་ལ་དེ་ནས་གཡོག་པོ་དེ་གིས་ད་རྒྱལ་པོ་ལ་ཡ་ད་ང་གཉིས་ཤིང་དང་དེ་འདྲ་ལ་གཟིམ་ནས་ཐར་ཐབས་བྱས་ན་མ་གཏོགས་ཁྱོན་ནས་གླང་པོ་ཆེ་ལག་ཁེལ་མི་འདུག་ཟེར། ཨ་ནི་ཁོ་གཉིས་ཤིང་ལ་ཡ་གཟིམ་ནས་དེ་འདྲ་བྱས་ནས་ད་ཁོ་གཉིས་སྐྱོན་ཤོར་ཡོད་མ་རེད་ད། དེ་སྐྱོན་མ་ཤོར་དེ་ད་ག་ལ་ད་རྒྱལ་པོ་དེ་ཁོ་རྒྱལ་པོ་རེད་བ་ཡ། རྒྱལ་པོ་ཡིན་སོང་ཙང་ཁོ་རང་གཡོག་པོ་ལ་བཀའ་ག་རེ་བཏང་བཏང་རེད། ལྟད་མོ་གཉིས་ལྟ་ཤོག་ཟེར། ཁྱོད་གླང་པོ་ཆེ་ཡག་པོ་བཏུལ་མི་འདུག་ཟེར། ཡག་པོ་བཟོ་མི་འདུག་ཟེར། ད་སང་ཉིན་ནས་ཁྱེད་རང་ལ་ཡ་དཔེ་ཆད་པ་ཉེས་པ་དཔེ་ཆེན་པོ་རྒྱག་ཡོད། དེ་འདྲའི་རྒྱལ་པོ་དེ། ཨ་ནི་ཁོ་གཡོག་པོ་དེ་གིས་ཡ་རྒྱལ་པོ་ལ་ཡ་ཞུས་ནས་ངས་དངོས་གནས་གླང་པོ་ཆེ་ཧ་ཅང་ཡག་པོ་བཟོ་ཡོད་ཟེར། ཡག་པོ་བཏུལ་ཡོད་ཟེར། ཡིན་པ་ཡིན་ན་ཡང་དེ་ནི་ཁོ་གི་ལུས་དེ་བཏུལ་ཐུབ་ཀྱི་རེད་མ་གཏོགས་ཁོ་གི་སེམས་དེ་ངས་བཏུལ་ཐུབ་ཀྱི་མ་རེད། གླང་པོ་ཆེ་གི་སེམས་འདུལ་བའི་ཐབས་ལམ་དེ་ང་ལ་ཡོད་མ་རེད། གླང་པོ་ཆེ་གི་ལུས་པོ་དེ་བཏུལ་བའི་ཐབས་ལམ་དེ་ང་ལ་ཡོད་རེད། ངས་བཏུལ་ཐུབ་ཡོད་མ་རེད། འོ་སེམས་དེ་ང་བཏུལ་ཡ་ཐབས་ལམ་ཡོད་མ་རེད་ཟེར་ཏེ་རྒྱལ་པོ་ཁྱོན་ནས་ཉན་ཡོད་མ་རེད། འོ་དེ་འདྲ་བྱས་ཏེ་ད་ལྟ་ཤོག་ཟེར། ཉི་མ་གཅིག་གཉིས་ཅིག་གི་གླང་པོ་ཆེ་ཚུར་སླེབས་ཡོང་གི་རེད་ཟེར། དེ་ནས་ང་ཚོ་བརྟག་དཔྱད་བྱས་ནས་ཨ་ནི་ངས་ད་ལྟ་བཏུལ་མེད་པ་ཡིན་ན། ཨ་ནི་རྒྱལ་པོ་ཁྱེད་རང་གིས་ང་ལ་སྲོག་ཁྲིམས་བཅད་ན་ཆད་པ་ག་རེ་བརྒྱབ་ན་བརྒྱབ། དེ་དངོས་གནས་རེད། བདུན་ཕྲག་གཅིག་རྗེས་ལ་ཡང་གླང་པོ་ཆེ་ཡང་བསྐྱར་ཚུར་སླེབས་འོང་། ཚུར་སླེབས་དུས་སྒང་ལ་ཡང་ད་དེ་ནས་ལྕགས་པའི་མེ་ལ་སྐྲག་ནས་ཚ་པོ་ཚ་པོ་བཟོས་ནས་གླང་པོ་ཆེ་སྔོན་ལ་གཡུགས་ནས། དེ་ནས་དང་པོ་གླང་པོ་ཆེ་བཏུལ་མཁན་དེ་ཁྱེད་རང་དེ་ཡར་ལེན་ཤོག་ཟེར་ནས་ཁོ་སྐད་རྒྱག་དུས་སྒང་ལ་ཁོ་ཐེ་ཚོམ་མེད་པ་བྱས་ནས་ལེན་དགོས་རེད། སྣ་གླང་པོ་ཆེ། དེ་ནས་གཞན་ནས་ད་རྒྱལ་པོ་དང་བློན་པོ་ཚང་མ་དང་ཡིད་ཆེས། འོ་དེ་འདྲ་དེ་བདེན་པ་རེད་བ་ཡ། གླང་པོ་ཆེ་གི་ལུས་བཏུལ་བའི་གི་ཐབས་ལམ་དེ་གཡོག་པོ་ལ་ཡོད་རེད་མ། སེམས་འདུལ་བའི་ཐབས་ལམ་དེ་གཡོག་པོ་ལ་ཡོད་མ་རེད་བ། འོ་དེ་འདྲ་ཅིག་རེད། བྱས་ཙང་དེ་ཡིན་སོང་ཙང་ན་གླང་པོ་ཆེ་ཟེར་ཡ་དེ་ཧ་ཅང་གི་བཏུལ་ཁག་པོ་ཡིན་སོང་ཙང་ང་ཚོ་གི་སེམས་གི་དཔེ་དེ་ཨ་ནི་གླང་པོ་ཆེ་ལ་བཞག་དགོས་ཡ་དེ་དེ་འདྲ་ཅིག་རེད། དཔེར་ན་ང་ཚོ་སོ་སོ་མ་དགའ་ས་གི་མི་གཅིག་ཡིན་པ་ན་ག་དུས་ན་ད་ཚོ་སེམས་ལ་བསྐོར་ནས་མི་དེ་ད་དཔེ་ཁྱོན་ནས་ཁོ་སྐད་ཆ་བཤད་སྟངས་དེ་ག་འདྲ་ཅིག་འདུག་ད་ཁོ་དཔེ་གོམ་པ་སྤོ་སྟངས་ཚུན་ཆད་ནས་ཇུས་གཏོགས་བྱས་ནས་ཁོ་ལ། ད་ཁོ་ཙམ་དུ་མ་ཟད་པའི་ཁོ་དང་འབྲེལ་བ་ཡོད་པ་དེ་ཚོ་ལ་ཡིན་ན་སེམས་ལ་བསམ་བློ་བཏང་བསམ་བློ་དེ་སྡུག་ག་ཁོང་ཁྲོ་སྒོམ་བཞག་དགོས་རེད་བ། ད་ག་ནང་བཞིན་གྱི་འདོད་ཆགས་སྐྱེ་ས་ཅིག་ཡིན་པ་ཡིན་ན་ད་ག་རང་རེད། ཝ་ད་ཁོ་དཔེ་ཡག་པོ་འདུག་ཁོ་གི་སྐྲ་ཡག་པོ་འདུག་ཁོ་གི་དཔེ་སྐེ་ཡག་པོ་འདུག་མིག་ཡག་པོ་འདུག་ད་ཡག་པོ་ཡག་པོ། ཡང་ཁོ་གི་སྐྱོན་ཕྱོགས་དེ་ཚང་མ་དེ་མར་བཀབ། ཁོ་ཡག་ག་ཕྱོགས་རྐྱང་རྐྱང་ནས་བརྗོད་ནས་པ་དེ་འདྲའི་སྒྲོ་བཏགས་ནས་དེ་འདྲའི་དེ་འདྲའི་དེ་འདྲའི་བྱས་ནས་སོ་སོ་གི་རྒྱུད་ལ་ཡ་ཆགས་པ་དེ་ཤུགས་ཆེ་རུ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 ་བཏང་ནས་དེ་འདྲའི་འགྲོ་བྱས་ནས་ཁོ་འདོད་ཆགས་སྒོམ་བསྡད་ཀྱི་འདུག་རེད་བ། ད་དེ་ནང་བཞིན་གྱི་ཅིག་དཔེ་དེ་ནི་ང་རྒྱལ་འདྲ་བོ་ཅིག་ཡིན་པ་ན། འོ་དེ་ཡང་གཞན་དག་ལ་མ་ལྟོས་པའི་ང་ལ་ཡག་ག་ཅིག་ཡོད་ད། འོ་དེ་དེ་ཅིག་ངས་ཡག་པོ་ཅིག་ཤེས་ཀྱི་ཡོད་ད། འོ་དེ་དེ་ཅིག་ཅིག་ཅིག་དེ་ཡང་ང་ཁོ་ལས་ད་ང་དྲག་ག་འདུག་ཅིག་ཅིག་ཅིག་དེ་ཡང་ང་དྲག་ག་འདུག་ཚོགས་པ་དེ་ནང་ལས་ད་ང་ཡང་ང་ཡག་ཤོས་རེད་ཤག་ཡང་དེ་འདྲ་དེ་འདྲ་བྱེད་འོང་དུས་ཀ་ང་རྒྱལ་སྒོམ་གི་འདུག་ད་དོན་དག་ང་རང་ཚོ་དེ་སོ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 ་སེམས་ལ་བསམ་བློ་བཏང་དང་། འདྲ་མི་འདྲ་ཅིག་དྲན་བསྡད་དུས་སྒང་ལ་མང་པོ་ཅིག་དྲན་བསྡད་པ་ཡིན་ན་གོམས་འདྲིས་བསྟེན་འགྲོ་གི་རེད། དོན་དག་ཡག་ག་ཕྱོགས་ལ་སྒོམ། སྡུག་ག་ཕྱོགས་ལ་སྒོམ། ང་དང་ང་བཞིན་བྱ་བའི་གང་ཟག་དེ་གི་ག་རེ་མང་ཆེ་བ་དེ་སྡུག་ག་ཕྱོགས་རྐྱང་རྐྱང་ལ་སྒོམ་བརྒྱབ་ནས། ཁོ་མི་ཚེ་འདྲ་བོ་རྫོགས་འགྲོ་གི་རེད། སྡུག་ག་རྐྱང་རྐྱང་ལ་སྒོམ་བརྒྱབ་དུས་སྒང་ལ་སོ་སོ་ལ་ཡོང་ཡ་ག་རེ་ཡོང་གི་རེད། རྙོག་དྲ་དཀའ་ངལ། དེ་ཡོང་གི་རེད་བ། རེད་བ། འོ་དེ་འདྲ་ཡིན་སོང་ཙང་ནི་ང་ཚོ་སྒོམ་ཟེར་ཡ་དེ་གོམས་འདྲིས་བསྟེན་ཡ་དེ་རེད། དེ་ལ་ང་མི་ཁོ་མཉམ་དུ་འདྲིས་པོ་ཡོད་ཟེར་ཏེ་མི་དེ་མཉམ་དུ་དེ་རིང་སང་ཉིན་དེ་རིང་ཉི་མ་ཉི་མ་ག་དུས་ཡིན་ན་མི་དེ་མཉམ་དུ་འདྲིས་ན་ཁོ་དང་མཉམ་དུ་འདྲིས་པོ་ཡོད་ཟེར་ཡ་ཅིག་འདུག་དོན་དག་ཁོ་འདྲིས་པར་བྱེད་པ། སོ་སོ་བསམ་བློ་དེ་ཡང་སོ་སོ་སེམས་ལ་ག་རེ་མང་ང་མང་ང་དྲན་བསྡད་པ་ཡིན་ན་དེ་ལ་གོམས་འདྲིས་བསྟེན་དགོས་རེད། དེ་ཡང་སོང་ཙང་འདོད་ཆགས་མང་བ་དྲན་བསྡད་དགོས་པ་ཡིན་ན་འདོད་ཆགས་ལ་གོམས་འདྲིས་བསྟེན་དགོས་རེད། འདོད་ཆགས་སྒོམ་བསྡད་དགོས་རེད། ཁོང་ཁྲོ་མང་པོ་སྐྱེ་བསྡད་དགོས་པ་ཡིན་ན་ཁོང་ཁྲོ་ལ་སྒོམ་རྒྱབ་བཞག་དགོས་རེད། ང་རྒྱལ་ཕྲག་དོག་འགྲན་སེམས་ལ་སོགས་པ་ད་བསམ་བློ་སྡུག་ག་རིགས་དེ་ལ་ཨ་ནི་མང་པོ་དྲན་བསྡད་པ་ཡིན་ན་དེ་སྒོམ་རྒྱབ་བསྡད་དགོས་རེད་བ། འོ་དེ་ཡིན་སོང་ཙང་ནི་ད་དོན་དག་ང་རང་ཚོ་ག་རེ་ཟེར་ན་གང་སྒོམ་རྒྱབ་ཡ་དེ། ཨ་ནི་ཡག་ག་ཕྱོགས་ལ་སྒོམ་ག་ཚོད་ཐུབ་ཐུབ་ཅིག་སྡུག་ག་ཕྱོགས་དེ་ག་ཚོད་ཉུང་ཉུང་ཅིག་འོ་དེ་འདྲ་ཅིག་སྒོམ་པ་ཟེར་གོམས་འདྲིས་བསྟེན་པ་ཟེར། གོམས་འདྲིས་བསྟེན་པ་ག་རེ་ཕྱོགས་ལ་ཡག་ག་ཕྱོགས་ལ་གོམས་འདྲིས་བསྟེན་ན་ཡང་གོམས་པ་མཐའ་མེད་དུ་འཕེལ་འགྲོ་ཡ། སྡུག་ག་ཕྱོགས་ལ་གོམས་འདྲིས་བསྟེན་ན་གོམས་པ་མཐའ་མེད་དུ་འཕེལ་འགྲོ་ཡ་དེ་ང་ཚོ་སེམས་ཀྱི་རང་བཞིན་རེད། སེམས་ཁོ་རང་གི་ནུས་པ། སེམས་ལ་ཐུན་མོང་མ་ཡིན་པའི་ནུས་པ་ག་རེ་ཡོད་རེད་ལབ་པ་ཡིན་ན། ཁོ་གོམས་འདྲིས་བསྟེན་གོམས་འདྲིས་བསྟེན་ན་གོམས་པ་མཐའ་མེད་དུ་འཕེལ་འགྲོ་ཡ་ཅིག་ཚེ་འདི་འདྲ་ཅིག་ཁོ་ཡར་རྒྱས་འགྲོ་ཡ་ཡོད་རེད། འདི་ལས་ཡར་རྒྱས་འགྲོ་ཡ་ཡོད་མ་རེད་ཟེར་ཡ་ཁྱོན་ནས་ཡོད་མ་རེད། ཁོ་ཚད་མེད་པའི་ཡར་རྒྱས་འགྲོ་ཡ་ཡོད་རེད། དེ་ལས་གཞན་པ་ང་ཚོ་ཡི་གེ་བྲིས་ཡ་འགྲོ་བ་དང་དེ་འདྲ་ཡིན་པ་ཡིན་ན་ཁོ་ཡར་རྒྱས་འགྲོ་ཡ་ཡོད་རེད། ད་ཡིན་ན་ཁོ་ཚད་ཅན་གྱི་རང་བཞིན་རེད། ཁོ་ཚད་ཏག་ཏག་མ་གཏོགས་ཧ་ཅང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 ་འགྲོ་ཡ་ཡོད་མ་རེད། རེད་བ། ད་ག་ནང་བཞིན་ང་ཚོ་ཁ་ནས་འདོན་པ་སྐྱོར་ཡ་འགྲོ་ཡིན་ན། དཔེར་ན་དང་པོ་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ཏེ་ག་ལེ་ག་ལེ་མ་གཏོགས་སྐྱོར་ཐུབ་མི་འདུག་ད་ཨོཾ་མ་ཎི་པདྨེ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 ་ཟེར་དྲན་པ་ཁྱོན་ནས་བསྟེན་མ་དགོས་ཀྱི། ཁ་ནས་ཨོཾ་མ་ཎི་པདྨེ་ཨོཾ་མ་ཎི་དེ་ནས་ཨོཾ་མ་ཎི་པདྨེ་ཨོཾ་མ་ཎི་ལས་ག་ལེ་ག་ལེ་ཨོཾ་མ་ཎི་པདྨེ་ཨོཾ་མ་ཎི་པདྨེ་ཨོཾ་མ་ཎི་པདྨེ་ཨོཾ་ང་ཚོ་བོད་པ་དེ་འདྲའི་སྤོ་ལགས་རྨོ་ལགས་དེ་ཚོ་དཔེ་ཁོ་རང་གང་འགྲོ་ན་ཨོཾ་མ་ཎི་པདྨེ་ཨོཾ་མ་ཎི་པདྨེ་ཁ་ལ་གོམས་བསྡད་པ་སོང་ཙང་ཨོཾ་མ་ཎི་པདྨེ་ཨོཾ་མ་ཎི་པདྨེ་ཨོཾ་མ་ཎི་པདྨེ་ཁོ་མི་གཞན་དག་གི་སྐད་ཆ་བཤད་ཀྱི་ཞིག་ཅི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 ་ཨོཾ་མ་ཎི་པདྨེ་ཨོཾ་མ་ཎི་པདྨེ་དེ་ཁོ་དེ་གོམས་འདྲིས་བསྟེན་འགྲོ། གོམས་གཤིས་ཆགས་འགྲོ་གི་རེད་བ། རེད་བ། བྱས་ཙང་ངག་ལ་གོམས་གཤིས་ཆགས་ཡོད་རེད། སོ་སོ་གི་ལུས་ལ་གོམས་གཤིས་ཆགས་ཡོད་རེད། དེའི་ནང་ནས་བསམ་བློ་ལ་ཡང་གོམས་གཤིས་ཆགས་ཡོད་རེད། ང་ཚོ་ད་ལྟའི་གནས་སྐབས་ལ་འདོད་ཆགས་ཁོང་ཁྲོ་ང་རྒྱལ་ལ་སོགས་པ་ངང་གིས་ངང་གིས་ངང་གིས་སྐྱེ་ཡ་དེ་ཁོ་འབད་རྩོལ་ལ་སུ་ག་ནས་ཟིན། དེ་ལ་གོམས་གཤིས་མང་པོ་བྱས་ཡོང་སོང་ཙང་ནི་ཁོ་ལམ་སང་ལམ་སང་སྐྱེ་ཐུབ་དགོས་རེད། སྙིང་རྗེ་དང་བྱང་ཆུབ་ཀྱི་སེམས་ཟེར་ཡ་འདྲ་བོ་དང་ད་དེ་ལ་སོགས་པའི་བློ་བཟང་པོ་ཕྱོགས་དུ་ང་ཚོ་ཨུ་ཚུགས་རྒྱབ་འབད་རྩོལ་བྱས་ན་མ་གཏོགས་ང་ཚོ་རྒྱུད་ལ་སྐྱེ་མ་ཐུབ་པ་ག་རེ་བྱས་རེད་ཟེར་ན་དེ་ལ་གོམས་གཤིས་གོམས་གཤིས་རེད། བྱས་ཙང་དེ་སོང་ཙང་ནི། དེ་ན་གོམས་འདྲིས་བསྟེན་ཡ་དེ་ཡིན་སོང་ཙང་ནི་གོམས་འདྲིས་དེ་ཡག་ག་ཕྱོགས་ལ་བསྟེན་སྡུག་ག་ཕྱོགས་ལ་མ་བསྟེན་ན་དེ་སོ་སོ་ལ་ཁེ་བཟང་ཅིག་ཡོང་དགོས་རེད། ང་ཚོ་ཚང་མ་ཁེ་བཟང་འདོད་པ་གྱོང་མི་འདོད་མཁན་ཅིག་རེད་བ། བྱས་ཙང་ང་ཚོ་ཁེ་བཟང་འདོད་མཁན་ཡིན། གྱོང་མི་འདོད་མཁན་ཡིན་ན་ཁེ་བཟང་དེ་སོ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 ་གིས་སྒྲུབ་དགོས་རེད། གྱོང་དེ་སོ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 ་གིས་མེད་པ་བཟོ་ཐབས་བྱེད་དགོས་རེད་ད། རེད་བ། མ་གཏོགས་གཞན་དག་ཅིག་ལ་རེ་བ་བརྒྱབ་ནས་དེ་ཚེ་ཁག་པོ་འདུག་ཨ། རེད་བ། སོ་སོ་ལ་སྒོར་མོ་དགོས་ན་སོ་སོ་གིས་དཀའ་ལས་རྒྱབ་དགོས་འདུག་སོ་སོ་ལ་ཡོན་ཏན་དགོས་ན་སོ་སོ་གིས་དཀའ་ལས་རྒྱབ་དགོས་འདུག་མ་གཏོགས། བྱས་ན་དཔེར་ན་ང་ཚོ་ནང་པ་འདྲ་བོ་བྱས་ན་དཀོན་མཆོག་ལ་གསོལ་བ་བཏབ་ཨ་ར་པ་ཙ་འདྲ་བོ་བགྲང་རྗེ་བཙུན་འཇམ་པའི་དབྱངས་ལ་གསོལ་བ་བཏབ་ན་ཡང་ཅི་སྐྱེ་ཡ་ཆེ་མི་འདུག་ཨ། སོ་སོ་གིས་སློབ་སྦྱོང་བྱེད་དགོས་འདུག་ཨ་དེ། རེད་བ། གཙོ་བོ། དེ་ཚོ་ལ་བལྟས་ན་ཕན་ཐོགས་ད་ཡོད་རེད་དེ་གཙོ་བོ་དེ་སོ་སོ་སོ་བདག་ཉིད་བདག་གི་མགོན་བཟོ་དགོས་ཀྱི་རེད། བདག་ཉིད་བདག་གི་དགྲ་བཟོ་རྒྱུ་ཡོད་མ་རེད། བདག་ཉིད་བདག་གི་མགོན་བཟོ་དགོས་རེད་མ་གཏོགས་བདག་ཉིད་བདག་གི་དགྲ་བཟོ་ན་འགྲིག་གི་མ་རེད་བ། མི་ཕར་ཕྱོགས་དེས་སོ་སོ་ལ་གནོད་པ་བྱས་ན་ཁོ་དཔེ་སྡུག་ཅག་འདུག་ག་རེ་བྱས་ནས་སོ་སོ་ལ་གནོད་པ་བྱེད་ཀྱི་འདུག་ཟེར་ནས་སྡུག་ཅག་བརྩི་དགོས་རེད་བ། དེ་ལས་སོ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 ་ལ་ད་གནོད་པ་བྱེད་ཀྱི་ཡོད་མ་རེད་བ། རེད་བ། ང་ཚོ་མི་གཅིག་ཡིན་ན་སོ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 ་ལ་གནོད་པ་བྱེད་ཀྱི་ཡོད་མ་རེད་ད། སོ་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 ལ་གནོད་པ་བྱེད་ཟེར་དུས་སོ་སོ་བསམ་བཞིན་ཤེས་བཞིན་དུ་གནོད་པ་བྱེད་དགོས་མ་རེད་དེ། ཡིན་ན་ང་ཚོ་མ་ཤེས་བཞིན་དུ་ཤེས་མདོག་མདོག་བྱེད། མ་གོ་བཞིན་དུ་གོ་མདོག་མདོག་བྱེད། དེ་ནས་གཅིག་གཅིག་གཅིག་རེད་ཡ་ཡ་ཡ་རེད་ཕ་ཕ་ཕ་རེད་ཟེར་ནས་དེ་ནས་སོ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 ་ལ་གནོད་པ་བྱས་ནས་བསྡད་བསྡད་པ་རེད། རེད་བ། འོ་དེ་ཡིན་སོང་ཙང་། ངས་གཙོ་བོ་གཙོ་བོ་སྔོན་འགྲོ་སྔོན་འགྲོ་ག་འདྲ་བོ་ག་རེ་བྱེད་དགོས་རེད་ཟེར་དུས་གང་བྱས་ཙང་ང་ཚོ་སྒོམ་ཟེར་ཡ་དེ་ལ་རིགས་འདྲ་མི་འདྲ་འདུག་ ཡག་ག་ཕྱོགས་ལ་ཡང་སྒོམ་རྒྱག་ཡ་འདུག་སྡུག་ག་ཕྱོགས་ལ་ཡང་སྒོམ་རྒྱག་ཡ་འདུག་ད་ལྟ་ང་ཚོ་སྐབས་སུ་བབ་པ་དེ་ག་རེ་དགོས་ཀྱི་འདུག་ཡག་ག་ཕྱོགས་ལ་སྒོམ་རྒྱག་དགོས་ཀྱི་འདུག་ག་རེ་བྱས་རེད་ལབ་པ་ཡིན་ན་ཡག་ག་ཕྱོགས་ལ་སྒོམ་བརྒྱབ་ན་སོ་སོ་ལ་ཡག་པོ་ཡོང་གི་འདུག་སྡུག་ག་ཕྱོགས་ལ་སྒོམ་བརྒྱབ་ན་སོ་སོ་ལ་སྡུག་པོ་ཡོང་གི་འདུག་ད་དེ་འདྲ་ཡིན་སོང་ཙང་ད་སོ་སོ་གི་གདམ་ཡ་རེད། སོ་སོ་ལ་སྡུག་པོ་དགོས་ན་སྡུག་ག་ཕྱོགས་ལ་སྒོམ་བརྒྱབ་བསྡད་ན་འགྲིག་གི་ཡོད་རེད། ད་ལྟ་རང་བྱེད་སྟངས་ནང་བཞིན་བྱས་ནས་བསྡད་བསྡད་ན་འགྲིག་གི་ཡོད་རེད་ང་ཚོ། དེ་ལས་ཐེག་པ་འདྲ་མི་འདྲ་སྡུག་བསྔལ་ལ་སྡུག་བསྔལ་དཀའ་ངལ་ལ་དཀའ་ངལ་སྣོན་པ་དགོས་ཀྱི་མ་རེད། ང་རང་ཚོ་ད་ལྟ་བྱེད་སྟངས་རང་ད་ག་རང་བྱས་ནས་བསྡད་བསྡད་པ་ཡིན་ན། ཁོ་སྲིད་པ་ནི་སྲིད་པ་སྲིད་པ་འཁོར་བ་ངས་ཁ་སང་ནས་འཛིན་གྲྭ་དེ་ཚོ་ནང་ལབ་དགོས། ང་ཚོ་བསྡད་ཡོད་ས་དེ་ག་རེ་རེད། འཁོར་བ། ཡང་ན་ས་ར་བཏགས་སྲ་གི་སི་ཏ་སྲིད་སྲིད་པ་ཟེར་དེ་ལ་བསྡད་ཡོད་རེད། སྲིད་པ་ཟེར་དེ་ག་རེ་སྲིད་པ། འདྲ་མི་འདྲ་18་ཡོང་སྲིད་པའི་ཆ་ནས་ང་ཚོ་དེ་འདྲའི་གནས་སྟངས་ཅིག་རེད། བདེ་བ་ཡོང་སྲིད་ཀྱི་རེད། སྡུག་བསྔལ་ཡོང་སྲིད་ཀྱི་རེད། ད་དཔེ་དེ་རིང་སྐྱིད་པོ་ཡོད་ན་སང་ཉིན་དཀའ་ངལ། དེ་རིང་བདེ་པོ་ཡོད་ན་སང་ཉིན་ན་ཚ། འདྲ་མི་འདྲ་ཁོ། འདྲ་མིན་སྣ་ཚོགས་18་ཡོང་སྲིད་པའི་གནས་སྟངས་ཅིག་ཡིན་པའི་ཆ་ནས་ང་ཚོ་ལ་སྲིད་པ་བ། འཁོར་བ་པ་སྲིད་པ་བ་ཟེར་གི་འདུག་འོ་འདི་ཡིན་སོང་ཙང་ནི། བྱས་ཙང་། འོ་འདི་ཡིན་སོང་ཙང་ནི་ཡག་ག་ཕྱོགས་ལ་སོ་སོ་ལ་བཟང་པོ་དགོས་ན་བཟང་པོའི་ཕྱོགས་ལ་ཡང་སྒོམ་དེ་རྒྱབ་དགོས་ཡ་དེ་ཧ་ཅང་གལ་ཆེན་པོ་ཆགས་བསྡད་ཡོད་རེད། འོ་ན་སྒོམ་བརྒྱབ་ན་ག་རེ་ཡོང་གི་ཡོད་རེད་ཟེར་ཏེ་སྒོམ་བརྒྱབ་ན་སྒོམ་རྟགས་ཨ་ནི་ཉོན་མོངས་ཆུང་བ་ཟེར་གི་འདུག་བྱས་ཙང་སྒོམ་བརྒྱབ་ན་སྒོམ་བརྒྱབ་སྒོམ་བརྒྱབ་སྒོམ་བརྒྱབ་ཅིག་སོ་སོ་གི་རྒྱུད་ཀྱི་དོན་དག་ཉོན་མོངས་ཟེར་ན། ཉོན་མོངས་ཟེར་ཡ་དེ་ཁོ་གཞུང་གི་ཐ་སྙད་ཅིག་རེད། ཉོན་མོངས་མ་ལབ་ན་སོ་སོ་གི་རྒྱུད་ཀྱི་བསམ་བློ་ངན་པ་གི་རིགས་དེ་ཚོ་ཉུང་རུ་འགྲོ་གི་རེད། དེ་དོན་དག་དེ་རེད་ད། སོ་སོ་གི་སེམས་རྒྱུད་ཀྱི་བསམ་བློ་ངན་པ་གི་རིགས་དེ་ཉུང་རུ་འགྲོ་གི་རེད། འོ་ཡ། སོ་སོ་གི་སེམས་རྒྱུད་ཀྱི་བསམ་བློ་ཡག་ག་ཕྱོགས་དེ་མང་རུ་འགྲོ་གི་རེད། རེད་བ། ད་ང་ཚོ་ལ་ཡང་བསམ་བློ་ཡག་ག་ཕྱོགས་དེ་མང་རུ་ཡོད་པ་ཡིན་ན་སོ་སོ་ལ་དེ་ཚོ་གི་བསམ་བློ་བཟང་པོ་མང་པོ་ཡོད་སོང་ཙང་སོ་སོ་གི་བཟང་པོ་མང་པོ་བྱེད་ཀྱི་རེད། བྱ་བ་བཟང་པོ་མང་པོ་བྱེད་པ་ཡིན་ན་དེ་ལ་བརྟེན་ནས་སོ་སོ་ལ་ཡང་ཨ་ནི་བདེ་བ་མང་པོ་ཡོང་གི་རེད་ཟེར་ཡ་དེ་རེད།